ཨོ་བཀྲ་ཤིས་བདེ་ལེགས། ཨ་ནི་ད་ང་ཚོ་གི་དཔེ་ཀློག་མཉེན་ཆས་སྒྲིག་སྟེགས་སམ་ཡང་ན་Reading App Builder ཟེར་བ་དེ་གི་ནང་ལ་ཨ་ནི་བརྙན་བཞག་ནས་ད་མཉེན་ཆས་སྒྲིག་ཚར་གྱི་ཡོད་རེད། ཨ་ནི་ད་དེ་ལ་རྒྱུ་ཆ་ག་རེ་དགོས་ཀྱི་ཡོད་པ་དང་། དེ་ནས་དེ་གི་མཉེན་ཆས་དེ་ཨ་ནི་བཟོས་ཚར་བའི་རྗེས་ནས་ག་རེ་རྣམ་པ་ག་རེ་འདྲ་བོ་ཅིག་ཡོད་མེད་ཀྱི་མཚམས་ནས་ངོ་སྤྲོད་ཅིག་ཡིན། ཨ་ནི་དང་པོ་མཉེན་ཆས་དེ་ཡིན་ན་འདི་འདྲ་ཅིག་ཡོད་རེད། ཁོ་རང་གི་དཔེར་ན། ད་རང་གི་དམིགས་ཡུལ་དང་ཨ་ནི་བརྗོད་གཞི་གང་རུང་བ་བཞག་ཆོག་གི་རེད། དཔེར་ན་བྱིས་སྒྲུང་དང་ཡང་ན་བྱ་དངོས་གང་རུང་བ་ཞིག་ངོ་སྤྲོད་བྱེད་ཆོག་གི་ཡོད་རེད་བ། དེ་འདྲ་ཅིག་ཅིག་འདི་ནང་ཉན་ན་ངས་ང་ཚོ་གི་ཨེ་མ་ཏུམ་ཟེར་བ་དེ་གི་ད་ངོ་སྤྲོད་འདྲ་བོ་དང་ཡང་ཁོ་རང་གི་ལྗིད་ཚད་དང་ཨ་ནི་ཆེ་ཆུང་ལ་སོགས་པ་དེ་འདྲ་བོ་གི་རིགས་དེ་ངོ་སྤྲོད་བྱས་ཡོད་རེད། དེ་ནས་འདི་འཛི་གི་བརྙན་དང་པོ་དེ་ཡིན་ན་ཁོ་རང་གི་མཉེན་ཆས་རང་གི་ནང་བཞག་བྱ་བ་དང་། བརྙན་ཐ་མ་དེ་ཡིན་ན་ཨ་ནི་དྲ་མཉེན་ཆས་དེ་འདི་གི་འདི་བརྙན་དེ་དྲ་ལམ་གཞན་པ་ན་བཞག་ཨ་ནི་དེ་གི་དྲ་ཐག་ཟེར་དགོས་ར། ད་ང་ཚོ་གི་སྦྲེལ་ཐག་དེ་འདི་ནང་བཞག་ནས་ད་འདི་ནང་འཆར་གི་ཡོད་རེད་ཟེར། འདི་དཔེར་ན་ཡུ་ཊུབ་ནང་བཞག་འདུག་ཨོ་དེ་གཅིག་རེད། དེ་ནས་ཐ་མ་དེ་ཡིན་ན་ཡང་གཡག་ངོ་སྤྲོད་ཟེར་ནས་ཨ་ནི་དེ་ནས་ཁིར་གི་མཉེན་ཆས་རང་གི་ནང་ལ། བརྙན་དེ་མཉེན་ཆས་རང་གི་ནང་བཞག་ནས་ད་གཡག་ངོ་སྤྲོད་ཡིན་ན་འདྲ། དེ་ནས་སེམས་ཅན་གཞན་པ་ངོ་སྤྲོད་ཡིན་ན་འདྲ། དེ་ནས་བྱ་དངོས་གང་ཡོད་རུང་བ་ཞིག་གི་ད་ལས་སྟངས་བྱ་སྟངས་ཀྱི་རིམ་པ་དེ་ཚོ་ངོ་སྤྲོད་བྱས་ན། ད་ཨ་ནི་འདི་གི་ཐབས་ལམ་འདི་བེད་སྤྱོད་བཏང་ནས་ད་མཉེན་ཆས་འདིའི་ནང་ང་ད་བརྙན་ཡོད་ས་གི་འདི་རིགས་དེ་ཡང་ང་ཚོ་གི་སྒྲིག་ཐུབ་གི་འདུག་ཟེར། དེ་འདྲ་གཅིག་བྱས། ད་འདི་ལྟ་བུ་ཅིག་སྒྲིག་པ་ལ་ཨ་ནི་ད་ང་ཚོ་ལ་རྒྱུ་ཆ་ག་རེ་འདྲ་བོ་ཅིག་དགོས་གི་ཟེར་ན། ད་ཝོར་ཌི་ནང་ང་ད་འདི་སྒྲུང་གི་སྤྱི་ཁོག་དེ་ཁོ་རང་འདི་རྩོམ་སྒྲིག་ཅིག་བྱ་བ་དེ་འདྲ་གཅིག་ཡོད་རེད། དེ་ནས་གཉིས་པ་དེ་དགོས་ངེས་ད་ཁོ་རང་གི་བརྙན་དེ་ཡོད་རེད། ཨ་ནི་བརྙན་དེ་གང་གང་དགོས་ཀྱི་ཡོད་ཡིན་ན་དེ་ཚང་མ་དེ་ང་ཚོ་གི་གྲ་སྒྲིག་བྱེད་དགོས་ཀྱི་ཡོད་རེད། ཨ་ནི་བརྙན་དེ་ཚོ་ཡིན་ན་ཐུང་ཐུང་དང་ཨ་ལ་ཐུང་ཐུང་ཡིན་ན་ཆོག་འགྲིག་གི་འདུག་དེ་ནས་ཡང་དེ་ཚོ་ཆུང་རུ་གཏོང་དགོས་ཀྱི་འདུག་དེ་ཧ་ལས་པའི་ཅིག་ཁོ་རང་གི་གསལ་ཆ་དེ་ཚོ་ཆེན་པོ་མ་ཡིན་པ་དེ་འདྲ་གཅིག་དང་། དེ་ནས་ཡང་དེ་དང་མཉམ་དུ་ད་ཡང་ཁོ་རང་ང་འདྲ་པར་གི་ནང་དེའི་ནང་ལ་བཞག་རྒྱུ་གི་ད་འབྲེལ་ཡོད་གི་འདྲ་པར་གི་རིགས་ཅིག་ཡོང་གི་འདུག་དེ་འདྲ་ཡིན་ན་དེ་འདྲ་གི་རིགས་དེ་ཅིག་དེ་འདྲ་ཡིན་དུས་ན་ད་ང་ཚོ་ལ་རྒྱུ་ཆ་རིགས་མ་འདྲ་བ་རྩ་བའི་ཆ་ནས་ད་གསུམ་དགོས་གི་འདུག་ཟེར། འོ་དེ་འདྲ་གཅིག་ཡིན། ཨ་ནི་ད་ཡང་རང་གི་མཉེན་ཆས་གང་སྒྲིག་རྒྱུ་ཡིན་ན་ཡང་དེ་དང་འབྲེལ་བ་ཡོད་པའི་ཐོག་ནས་ད་ཡང་རྒྱུ་ཆ་ཚང་མ་དེ་འབྲེལ་གི་ཨ་ནི་གྲ་སྒྲིག་བྱེད་དགོས་གི་འདུག་ཟེར། ཨ་ནི་དེ་གི་འདི་གི་ཚན་པ་དེ་ངོ་སྤྲོད་དེ་ཙམ་གྱིས་འགྲིག་པ་ཅིག་ཡིན། ཐུགས་རྗེ་ཆེ།